རིང་འདི་ག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨ་ཤོ་ཀ་མགྲོན་ཁང་དུ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་གོ་ལའི་ནང་པའི་ལྷན་ཚོགས་དབུ་འབྱེད་གནང་ཡོད་པ་དང་། རྒྱལ་སྤྱིའི་ནང་པའི་ལྷན་ཚོགས་དང་རྒྱ་གར་དབུས་གཞུང་རིག་གཞུང་བློན་ཆེན་ལས་ཁུངས་ཀྱིས་འདི་ལོ་རྒྱ་གར་ངོས་ནས་G20་སྟོབས་ཆེན་རྒྱལ་ཁབ་20འི་ལྷན་ཚོགས་གོ་སྒྲིག་གནང་གི་ཡོད་པ་དང་སྟབས་བསྟུན། གོ་ལའི་ནང་པའི་ལྷན་ཚོགས་འདི་ལྟ་བུ་ཞིག་གོ་སྒྲིག་ཞུ་ཐུབ་པ་དེ་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ནང་པའི་ལྷན་ཚོགས་ཤིག་ཡིན་པ་རེད། Ladies and gentlemen, traditional scarf in Buddha Dhamma, symbol of reverence and gratitude. རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་གོ་ལའི་ནང་པའི་ལྷན་ཚོགས་ཀྱི་དབུ་འབྱེད་ཀྱི་གསུང་བཤད་ནང་། དེང་སྐབས་འཛམ་གླིང་ནང་དམག་འཁྲུག་དང་ཁོར་ཡུག་སོགས་ཀྱི་དཀའ་ངལ་དུ་མ་ཞིག་འཕྲད་བཞིན་པ་ལྟར། དཀའ་ངལ་དེ་དག་སེལ་བའི་ཐབས་ཤེས་གཅིག་རང་ཡོད་པ་དེ་ནི་ནང་པ་སངས་རྒྱས་པའི་ཆོས་ཡིན་པ་དང་། དེ་ཡང་གཉིས་མོས་ཀྱི་གྲོས་མོལ་ལམ་ནས་དཀའ་ངལ་སེལ་ཐབས་བྱེད་རྒྱུ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་ལམ་སྟོན་མཛད་བཞག་པ་ཞིག་ཡིན་པའི་སྐོར་སོགས་ཀྱི་གཏམ་བཤད་གནང་ཡོད། देश को संबोधित करें, हम सबका मार्गदर्शन करें, माननीय प्रधानमंत्री। बुद्ध ने ये भी कहा कि अगर हम गलतियों को सुधारें, लगातार अच्छे काम करें, तो समस्याओं के समाधान भी मिलते हैं। माव मय्येत्थ पुण्यस, माव मय्येत्थ पुण्यस, न मन तन आगमिष्यति। उद बिंदु निपातेन उद कुंभोपि पूरति। धीरो पूरति पुण्यस थोकम थोकमपि आचिनन्। अर्थात किसी कर्म का फल मेरे पास नहीं आएगा, ये सोचकर पुण्य कर्म की अवहेलना न करें। बूंद बूंद पानी गिरने से घड़ा भर जाता है, ऐसे ही थोड़ा थोड़ा संचय करता हुआ धीर व्यक्ति पुण्य से भर जाता है। साथियों, हर व्यक्ति का हर काम किसी ना किसी रूप में धरती को प्रभावित कर रहा है। དེ་ཡང་ང་ཚོས་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་གཞོན་པ་པྲོ་ཕེ་སར་དབང་ཕྱུག་རྡོ་རྗེ་ལགས་སུ་སྲིད་བློན་མོ་དི་མཆོག་གི་གསུང་བཤད་ཀྱི་སྙིང་དོན་ངོ་སྤྲོད་གནང་རོགས་ཞུས་པར། བཀའ་སློབ་གཙོ་བོ་དེ་རྩ་བའི་ད་དེ་རང་རེད་ཤག་ད་ལྟ་དེ་འཛམ་གླིང་དེ་དམག་འཁྲུག་མིན་པ་དེ་ནི་སྟོན་པའི་ཞི་བའི་ལམ་གྱི་རྗེས་སུ་འཇུག་ན་མ་གཏོགས་ཐབས་ལམ་གཞན་དག་ཡོད་མ་རེད་ཟེར་རེད་བ་ལ། འདི་གལ་ཆེན་པོ་རེད། འདི་ཚང་མ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ནང་བཞིན་རེད་ཟེར་དྲན་གྱི་འདུག་རེད་བ་ལ། རྙོག་དྲ་གི་རྙོག་དྲ་ད་འདི་མེད་པ་ཆགས་ཡ་ཡོད་མ་རེད། ཁོ་སྟོན་པས་ཆོས་ཀྱི་ཚིགས་སུ་བཅད་པ་གི་ལུང་དྲངས་ནས་གསུངས་སོང་ང་ལ། ཁྲོ་བས་ཁྲོ་བ་ཞི་བ་ཡོད་མ་རེད་ཟེར། ཁྲོ་བ་དེ་དེ་ནི་ཞི་བས་དེ་ནི་འདུལ་དགོས་ཀྱི་རེད་མ་གཏོགས་ཐབས་ལམ་ད་ལྟའི་ཆ་ལ་འདི་རེད་བ་ལ། རྒྱལ་ཁབ་ཆུང་ཆུང་ཡིན་ནའི་དེང་སང་ནིའུ་ཀི་ལི་ཡར་པ་ཝར་དང་ཡོང་མཁན་གྱི་རེད། སུས་སུ་ལ་འཐབ་རྩོད་བྱེད་ཐབས་སྟེང་ཐུབ་ཡ་ཡོད་མ་རེད། དཀའ་ངལ་ཞེ་པོ་ཅིག་རེད། འདི་ཡིན་དུས་ཙམ་པ་དང་དཀའ་ངལ་ག་འདྲ་ཅིག་ཡིན་ན་ཡང་ནེ་གོ་ཤི་ཨེ་ཤན་ཊེ་བལ་ལ་དེ་ནི་བཀའ་མོལ་གནང་བའི་ཐོག་ནས་དེ་ནི་ཐག་གཅོད་བྱེད་དགོས་ཡ་དེ་ཚོ་འདི་ཚང་མ་ལ་གལ་ཆེན་པོ་རེད་བཟོ་འདྲ་ང་དྲན་གྱི་ཡོད་ལ། མ་རེད་བས་ལ། དེའི་ཐོག་ནས་བཀའ་སློབ་དེ་འདྲ་གནང་ཞིག་ང་ཚོར་སོང་། ཉིན་གྲངས་གཉིས་རིང་རྒྱལ་ས་ལྡི་ལིའི་ནང་འཚོགས་ཀྱི་ཡོད་པའི་གོ་ལའི་ལྷན་ཚོགས་དེའི་ཐོག་འཛམ་གླིང་གི་རྒྱལ་ཁབ་30་ལྷག་ནས་ནང་པའི་བླ་ཆེན་དང་མཁས་དབང་། གཞུང་ཚབ་ཁག་གི་སྐུ་ཚབ་སོགས་མི་གྲངས་170་ལྷག་ཙམ་ཞིག་ཕེབས་ཡོད་པ་མ་ཟད། རྒྱ་གར་ནང་ནས་ནང་པའི་དགོན་སྡེ་དང་ཚོགས་པ་ཁག་ནས་སྐུ་ཚབ་མི་གྲངས་150་ལྷག་ཕེབས་ཡོད་པ་དེ་དག་ཁོངས་སུ། བོད་བརྒྱུད་ནང་བསྟན་གྱི་མཁན་བླ་སྤྲུལ་དང་མཁས་དབང་སོགས་ཀྱང་མང་པོ་ཞིག་ལྷན་ཞུགས་གནང་འདུག་འདི་ག་རླུང་འཕྲིན་ཁང་ནས་ད་རེས་ཀྱི་གོ་ལའི་ནང་པའི་ལྷན་ཚོགས་གོ་སྒྲིག་ཞུ་མཁན། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་སུ་ཚོགས་འདུ་དེའི་དམིགས་ཡུལ་སྐོར་བཅར་འདྲི་ཞུ་སྐབས། གོ་ལའི་ནང་ཆོས་ལྷན་ཚོགས་དེ་གི་ནང་པའི་ལྷན་ཚོགས་དེ་གི་ད་དམིགས་ཡུལ་གཙོ་བོ་དེ། བརྗོད་གཞི་དང་དམིགས་ཡུལ་གཙོ་བོ་དེ་ཁོ་རང་ཐོག་མ་ཉིད་ནས་ང་ཚོའི་གི་ཡིག་ཆ་ཁག་ནང་འདི་ཡོད་རེད། Response to Contemporary Challenges, Philosophy and Practice ཟེར། ད་ད་ལྟའི་དངོས་ཡོད་ཀྱི་ད་འཛམ་བུ་གླིང་སྤྱི་ཡི་ད་དཀའ་ཚེགས་མང་པོ་ཅིག་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་དམག་འཐབ་ཤུགས་ཆེན་པོ་འགྲོ་བསྡད་ཡ་དེ་འདྲས་དང་། ད་ག་ནང་བཞིན་ཅིག་བོད་ཀྱི་རྒྱལ་ཁབ་གང་ལ་གང་འཚམ་ཅིག་ཕན་ཚུན་ཤོག་ཁག་བསྒྲིགས་ནས་གཅིག་གཅིག་ལ་ཡ་ཁ་གཏད་བཅག་བསྡད་ཡ་གི་ད་ཅིག་བོད་ཀྱི་དཔལ་འབྱོར་གྱི་སྲིད་ཇུས་དང་ཨ་ནི་ཆབ་སྲིད་དང་དེ་འདྲའི་གི་ལས་འགུལ་མང་པོ་ཅིག་འགྲོ་བསྡད་ཡ་བྱས། དེ་འདྲའི་གི་དུས་ཚོད་ལ་ཡ་ཨ་ནི་ཞི་བདེ་བསྐྲུན་ཐབས་ག་རེ་བྱེད་དགོས་ཀྱི་ཡོད་མེད། ད་གཙོ་བོ་གཅིག་དམིགས་ཡུལ་གཅིག་དེ་རེད། ཞི་བདེ་དང་མཐུན་སྒྲིལ། ཨ་ནི་གཅིག་ཕ་གི་ག་རེ་ཟེར་དགོས་རེད། ཕན་ཚུན་འབྲེལ་བ་དམ་ཟབ་དེ་གནང་ཡག་གི་ཐབས་ཤེས་ག་རེ་ག་རེ་དགོས་ཀྱི་ཡོད་མེད། ཨ་ནི་དེས་མཚོན་པའི་ད་དེང་སང་གོ་ལའི་ཚ་དྲོད་འཕེལ་ཡག་གི་གནས་ཚུལ་ཅིག་སྤྱི་ཡོངས་ཀྱི་རྙོག་དྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་སྒོ་ནས་ད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གནས་ཚུལ་ཅིག་དཀའ་ཚེགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡང་ང་ཚོས་ནང་པའི་ལྟ་གྲུབ་དང་ནང་པའི་ཨ་ནི་ཉམས་ལེན་དང་ལག་ལེན་གྱི་ཐོག་ནས་ག་རེ་ཨ་ནི་ལེགས་ཆ་ལེན་ནས་ཕན་ཐོགས་ཡོད་པ་ག་འདྲ་བྱེད་ཐུབ་ཀྱི་རེད། འོ་འདིའི་རིགས་ཅིག་བྱས། ཨ་ནི་དེ་དང་འབྲེལ་བའི་སྒོ་ནས་ཡང་སྤྱི་ཚོགས་ཀྱི་དཀའ་ངལ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ད་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ནང་མི་གཅིག་གི་ནང་ལོགས་ལ་ཡ་ཅིག་ཕ་གི་འཆམ་མཐུན་ཡོང་མ་ཡོང་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་དགེ་འདུན་པའི་སྤྱི་ཚོགས་ལ་ཡང་ཡུལ་དུས་དང་མཐུན་པའི་ད་དཀའ་ལས་དཀའ་ཚེགས་མང་པོ་ཅིག་འཕྲད་བསྡད་ཡ་དང་། ཨ་ནི་ད་དེ་འདྲའི་རིགས་ད་གང་ཅི་ད་ལྟའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་དཀའ་ཚེགས་འཕྲད་བསྡད་ཡ་མང་པོ་ཅིག་ལ་ང་ཚོས་ནང་པའི་ལྟ་གྲུབ་དང་ནང་པའི་བསླབ་བྱ། ནང་པའི་ལག་ལེན། འོ་དེ་འདྲའི་གི་ཐོག་ནས་ག་འདྲས་ཨ་ནི་ཅིག་ཕ་གི་དཀའ་ངལ་དེ་དག་སེལ་ཡ་དང་། དེའི་ཐོག་ལ་ཡ་ཅིག་ཞབས་འདེགས་སྒྲུབ་ཡ་ལ་ག་འདྲས་ཅིག་ང་ཚོས་བེད་སྤྱོད་བཏང་ཐུབ་ཀྱི་རེད་ཟེར། ད་འདི་བརྗོད་གཞི་གཙོ་བོ་དེ་འདི་འདྲས་ཆགས་ཀྱི་ཡོད་རེད། ཡང་ང་ཚོས་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་གཞོན་པ། Professor དབང་ཕྱུག་རྡོ་རྗེ་ལགས་སུ། ད་རེས་ཀྱི་ནང་པའི་ལྷན་ཚོགས་དེ་རྒྱ་གར་གྱི་སྲིད་བློན་སྐུ་སྒེར་ངོས་ནས་དབུ་འབྱེད་གནང་པ་དེའི་གལ་གནད་དང་། ལྷག་པར་དེའི་ཐོག་ནས་རྒྱལ་སྤྱིའི་ནང་ཤུགས་རྐྱེན་གང་འདྲ་ཞིག་ཡོད་མེད་སྐོར་བཅར་འདྲི་ཞུས་པར། ཏན་ཏན་གྱི་ད་ལྟའི་ཆ་ལ་འཛམ་གླིང་ལ་ཟང་ངེ་ཟིང་ངེ་ཞེ་པོ་ཅིག་འདུག་བ་ལ། དེའི་སྐབས་སུ་དངོས་གནས་སྟོན་པས་གསུངས་པའི་ཞི་བའི་ལམ་འདི་རེད་བ་ལ། དཔེ་མི་སྲིད་གལ་ཆེན་པོ་ནང་བཞིན་ཆགས་བསྡད་ཡོད་རེད། དེ་ནས་སྟོན་པས་དེ་ནས་སྐུ་འཁྲུངས་ས་ཡིན་ན་རེད། དེ་ནས་སྟོན་པས་དེ་ནས་ཅིག་དགོངས་འཆར་འཛམ་གླིང་ལ་ཁྱབ་གདལ་ཚུལ་ས་ཀྱི་ལྟེ་གནས་འདི་རྒྱ་གར་ནང་བཞིན་ཆགས་བསྡད་ཡོད་རེད། འདི་ཆགས་དུས་ཙམ་པ་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་སྲིད་བློན་གལ་ཏེ་འདི་ལ་པེན་ལེན་ནས་འགན་ལེན་ནས་གལ་ཏེ་ཁོང་གདན་འདྲེན་གྱི་ཚོགས་འདུ་ནང་ལ་ཕེབས་ནས་ལམ་སྟོན་བཀའ་སློབ་གནང་བ་ཡིན་ན། འདི་གི་ཐོག་གི་འཛམ་གླིང་ནང་ལ་དངོས་གནས་དྲང་གནས་ཀྱི་ཏན་ཏན་གྱི་དེ་ཨིམ་པེག་དེ་ཏན་ཏན་གྱི་འབྱུང་གི་རེད། ཅི་རེད་ཟེར་ན་ད་འགན་ལེན་དགོས་རེད་བ། མི་འབོར་ལ་བསམ་བློ་གཏོང་ན་1་བི་ལི་ཡན་ད་དེ་ག་ཚ་ལ་ཚ་དེ་འདྲ་ཅིག་ཆགས་བསྡད་དུས་ཙམ་པ། དེ་ནས་སྤྱིར་བཏང་འདི་གི་མཐོང་ཚུལ་ལ་གལ་ཏེ་དེ་སྲིད་བློན་རྒྱ་གར་གྱི་སྲིད་བློན་འདི་ཡང་ནང་ཆོས་ལ་དགའ་སྣང་ཡོད་པ་ཐུགས་སྣང་ཡོད་པ་དེ་འདྲ་ཅིག་བྱས་ཡིན་ཟེར་ནས་ཅིག་འདི་འགྲོ་བ་ཡིན་ན། ཕལ་ཆེར་འདི་གི་དཔེ་མི་སྲིད་ཕན་གི་རེད། འདི་ང་རྗེས་སུ་ཡི་རང་ཡོད། ཁོ་རང་གི་དེ་ལ་ཡོང་ཡ་དེ། དེ་རིང་ཉིན་དང་པོའི་གོ་ལའི་ནང་པའི་ལྷན་ཚོགས་ཀྱི་དབུ་འབྱེད་ཀྱི་མཛད་སྒོ་དེ་གྲུབ་བསྟུན། ཚོགས་བཅར་བ་ཚོ། མཁས་པའི་ཚོགས་ཆུང་དང་། ཆོས་ཕྱོགས་ཀྱི་ཚོགས་ཆུང་བཅས་ཚོགས་ཆུང་གཉིས་སུ་ཆ་བགོས་ཀྱིས། ཆོས་ཕྱོགས་དང་དགེ་འདུན་པ་ཚོའི་ངོས་ནས་འཛམ་གླིང་ཞི་བདེ་བསྐྲུན་ཐབས་སུ། ཐབས་ལམ་ཇི་ཡོད་སོགས་ཀྱི་མཁས་པའི་གཏམ་བཤད་དང་བགྲོ་གླེང་གནང་གི་འདུག་པ་མ་ཟད། སང་ཉིན་ཉིན་གཉིས་པའི་གོ་ལའི་ལྷན་ཚོགས་དེའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཀྱི་ཡོད་པ་རེད།